བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་8པའི་ཚེས་11དང་། ཕྱི་ལོ་2012་ཟླ་བ་9པའི་ཚེས་26་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་ལྷག་དཀར་ཉིན་མོ་བཀའ་བློན་ཁྲི་པ་མཆོག་གིས་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྤྱི་མོས་ཐོག་ནས་བཀའ་བློན་ཁྲི་པའི་མཚན་གནས་ལ་སྲིད་སྐྱོང་ཞེས་བསྐྱར་བཅོས་གཏན་འབེབས་གནང་བའི་ཁྲིམས་སྒྲིག་ཁག་ལ་ཆོག་མཆན་མཚན་རྟགས་བཀོད་གནང་ཡོད་པ་རེད། ད་རིང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་མཚན་གནས་ལ་སྲིད་སྐྱོང་འབོད་རྒྱུ་དངོས་སུ་ལག་བསྟར་གནང་གི་ཡོད་པ་རེད། ལོ་རྒྱུས་རང་བཞིན་ལྡན་པའི་འཕོ་འགྱུར་སྲུང་བརྩི་ཞུ་རྒྱུའི་ཆེད་དུ་ད་རང་བཀའ་ཤག་ལྷན་ཚོགས་ཁང་ནང་མཛད་སྒོ་སྟབས་བདེ་ཞིག་ཀྱང་ཚོགས་གནང་ཡོད་པ་རེད། སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་བློན་ཁྲི་པ་ཞེས་པའི་ཚབ་ལ་སྲིད་སྐྱོང་ཞེས་སྤྱི་མོས་ཐོག་ནས་བསྐྱར་བཅོས་གནང་ཡོད་པ་རེད། བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དེ་གྲོས་ཚོགས་ནང་བཏོན་གནང་བ་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བསྐྱར་བཅོས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་39པ། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་སྙན་སེང་ཞུ་ཆོག་པ་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་ཚིག་བརྗོད་རྙིང་པ་བསྐྱར་བཅོས་ཚིག་བརྗོད་ཟུར་བརྗོད། དོན་ཚན་19པ། འགན་འཛིན་དབང་ཆ་ཚིག་བརྗོད་རྙིང་པ། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་བཀའ་བློན་ཁྲི་པ་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་བཀའ་བློན་ཁྲི་པས་ཐད་ཀར་རམ་བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་སྒྱུར་བྱ་རྒྱུ། ཁྱད་པར་བཀའ་བློན་ཁྲི་པས་འཛིན་སྐྱོང་འགན་འཛིན་གྱི་འགན་དབང་ཐོག་ནས་ནང་གསེས་དང་པོ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་འཆར་ཟིན་དང་། སྒྲིག་གཞི་ཁག་ལ་ཆོག་མཆན་དང་གསལ་བསྒྲགས། ནང་གསེས་གཉིས་པ་བྱས་རྗེས་གཟེངས་རྟགས་དང་གོ་མིང་བདག་རྐྱེན། ནང་གསེས་གསུམ་པ་སྤྱི་འཐུས་ལྷན་ཚོགས་སུ་ལས་དོན་སྙན་ཞུ་དང་གཏམ་བཤད་གསལ་བཤད་བྱ་རྒྱུ་བཅས་གསུངས་པ་འདི་བསྐྱར་བཅོས་ཚིག་བརྗོད་སྙན་སེང་ཞུ་ཆོག་པ་ཅིག་འགན་འཛིན་དབང་ཆ། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་སྲིད་སྐྱོང་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་སྲིད་སྐྱོང་པས་ཐད་ཀར་རམ་བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་སྒྱུར་བྱ་རྒྱུ། ཁྱད་པར་སྲིད་སྐྱོང་པས་འཛིན་སྐྱོང་འགན་འཛིན་གྱི་འགན་དབང་ཐོག་ནས་ཅེས་ནང་གསེས་དང་པོ་གཉིས་པ་གསུམ་པ་དེ་རང་འཇགས་བྱས་རྗེས་ཞུ་ཡས་དང་ཨ་ནི་ཟུར་བརྗོད་བྱས་ཡོད། དེ་ཕྱིན་པ་བཅུ་ལ། རྒྱབ་སྐྱོར་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་39པ། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་འདི། གོང་དུ་ཁྲིམས་འཆར་འདོན་མཁན་གྱིས་འགྲེལ་བརྗོད་གནང་པ་དེ་ཚོའི་ཐོག་ལ་ནས་རྒྱབ་སྐྱོར་གཙང་མ་ཞུས་པའི་ཐོག་ནས་འགྲེལ་བཤད་མང་པོ་མ་དགོས་ཐོག་ནས་རྒྱབ་སྐྱོར་གཙང་མ་ཞུ་གི་ཡོད་ཞུ་གི་ཡོད། གཞུང་འབྲེལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་ནང་བགྲོ་གླེང་ལྷུག་པོ་གནང་ནས། ཁག་ཅིག་གིས་བསྐྱར་བཅོས་གྲོས་འཆར་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡིན་པ་དང་། འགའ་རེས་ད་ལྟའི་སྐབས་ལ་སྲིད་སྐྱོང་ཞེས་པའི་ཐ་སྙད་དེ་བེད་སྤྱོད་བྱས་པ་ཡིན་ན། ཆབ་སྲིད་ཀྱི་གནས་བབ་ཐོག་ནས་རེངས་པོ་ཞིག་ཡོང་མིན་སྐོར་དང་། ཡང་ཁག་ཅིག་གིས་བཀའ་བློན་ཁྲི་པ་ཞེས་པའི་ཐ་སྙད་རང་འཇགས་བཞག་ན་འགྲིག་འདུག་ཅེས་གསུང་མཁན་བྱུང་བ་སོགས་བགྲོ་གླེང་ལྷུག་པོ་གནང་བའི་མཐའ་མར་སྤྱི་མོས་ཐོག་ནས་བཅའ་ཁྲིམས་དོན་ཚན་19པའི་ནང་གསེས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་མཚན་གནས་བཀའ་བློན་ཁྲི་པ་ཞེས་པའི་ཐ་སྙད་དེའི་ཚབ་ལ་སྲིད་སྐྱོང་ཞེས་བསྐྱར་བཅོས་གཏན་འབེབས་བྱུང་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁྲིམས་འཆར་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱུང་བ་ནི་གྲོས་ཚོགས་ཀྱི་གཟི་བརྗིད་རེད་ཅེས་དང་ཁ་སྣོན་གསལ་བཤད་གནང་ཡོད་པ་རེད། ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ལྔ་པའི་འདིའི་ཐོག་ལ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པ་འདི་ང་ཚོ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་ཐུབ་པ་འདི་གྲོས་ཚོགས་འདི་གི་གཟི་བརྗིད་ལ་ཡང་ངོས་འཛིན་ཞུ་གི་ཡོད། གྲོས་ཚོགས་ནང་ལ་བཀའ་མོལ་གསུང་མཁན་མང་པོ་ཅིག་གིས་ད་ག་རང་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་འདི་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་ག་རང་དམིགས་ཡུལ་གྱི་ཆེད་དུ་ལངས་པ་ཡིན་གསུང་མཁན་མང་པོ་ཞིག་བྱུང་སོང་། གྲོས་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ག་འདི་གདམ་ཁ་བྱས་ཡོད་མ་རེད་ཟེར་གསུང་མཁན་བྱུང་སོང་། དེ་ཡིན་པའི་སོང་ཙང་སྐུ་མདུན་གྱི་དགོངས་གཞི་ག་རེ་ཡིན་པ་ཡིན་ནའི་ང་ཚོ་སྒྲུབ་ཐབས་བྱས་ཏེ། གནད་འགག་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། འདི་ཅིག་ཞུ་སྙིང་བྲོ་སོང་། རྩ་བའི་གྲོས་ཚོགས་ངོས་ནས། ལྷག་པར་དུ་ཚོགས་གཙོ་སྦྲེལ་པོའི་ངོས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་ཡོད་པ་འདི། དཔེར་ན་ཚོགས་གཙོ་ལྟ་བུ་འགྲོ་བ་ཕྱིན་པ་ཡིན་ན། ཟླ་ཉིན་ཝ་ཤིང་ཊོན་ཌི་སི་ལ་དུས་འཁོར་དབང་ཆེན་སྐབས་ལ་ཡ། དེ་དུས་ཚོགས་གཙོའི་འགན་འཁྱེར་བསྡད་ཡོད་རེད། ད་ནང་བཞིན་གྱི་དེའི་སྐབས་ལ་བདམས་ཐོན་བཀའ་བློན་ཁྲི་པ་གཉིས་བཀའ་འགུག་གནང་པའི་ཐོག་ནས། ཨ་ནི་ངས་ཚིག་དེ་འདྲ་བེད་སྤྱོད་གཏང་གི་ཡིན་ད་ཟེར་ནས་བཀའ་སློབ་གནང་པ་དེ་གའི་ཆ་ཚང་ཅིག་ཤེས་ཀྱི་ཡོད་པའི་ཐོག་ནས། དེའི་སྐབས་ལ་སྤྱི་འཐུས་རྒྱུན་ལས་ལས་སྙན་སེང་ཞུ་ཡ་བྱུང་། ཐབས་ཤེས་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་གིན་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ལས་གོ་བསྡུར་ཞུས་པ་རེད། སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་ཞུས་ནས་མཐའ་མ་བཞུགས་མོལ་ཚོགས་འདུ་ལ་འཁྱེར་དགོས་ཡ་གི་བཀའ་མོལ་ཅིག་བྱུང་བ་རེད། བཞུགས་མོལ་ཚོགས་འདུ་ལ་འཁྱེར་དགོས་ཡ་དེ་ཡང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལ་འཁྱེར་བྱས་དེའི་སྔོན་ལ་ཡང་བཙན་བྱོལ་བོད་གཞུང་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་ཚར་བ་སོང་ཙང་། སྤྱི་ཚོགས་ཀྱི་ཁྲོད་ལ་ཡང་གནས་ཚུལ་འདི་ག་འདྲ་འདྲ་ཞིག་འགྲོ་ཡོང་བསམ་ནས། ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་མ་འཁྱེར་སྔོན་ནས་བཞུགས་མོལ་ཚོགས་འདུ་ནང་ལོགས་ལ་གོ་བསྡུར་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་སེ་ཆགས་པ་རེད། བཞུགས་མོལ་ཚོགས་འདུ་ནང་ལ་བཀའ་མོལ་ཞུ་བའི་སྐབས་ལ། ཨ་ནི་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་གསུང་སྟངས་དང་། ཨ་ནི་ང་ཚོ་གྲངས་ཀ་བཅས་བསྡུར་བ་རེད། ཡ་གལ་སྲིད་འཁྱེར་བ་ཡིན་ན་ག་འདྲ་བྱེད་ས་རེད་ཅེས་གྲངས་ཀ་བསྡུར་དུས་ཙམ་པ་གཏན་འབེབས་བྱེད་ཡ་ལ་ཡ་དཀའ་ལས་ཁག་པོ་ཅིག་དེའི་སྐབས་དེ་ཆགས་བསྡད་ཡོད་རེད། དེ་ཡིན་པས་སོང་ཙང་གྲོས་ཚོགས་ལ་མ་འཁྱེར་བ་རེད། འཛིན་སྐྱོང་བཀའ་ཤག་ངོས་ནས་ཐབས་ཤེས་མ་གནང་བ་མ་རེད། འཛིན་སྐྱོང་བཀའ་ཤག་གིས་ད་རིང་གྲོས་ཚོགས་ནང་ལོགས་ལ་འདི་བསྣམས་ཕེབས་ཡ་དེ་ལས་སྐུ་ངལ་ཡོད་པ་དེ་ཤེས་ཀྱི་འདུག་ལྷག་པར་དུ་བཀའ་བློན་ཁྲི་པ་རང་ད་ལྟ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་པ་ཡིན་ན་བཏང་བ་ཡིན་ན་ནི་སྲིད་སྐྱོང་ཟེར་ཡ་དེ་ད་ལྟའི་བཀའ་བློན་ཁྲི་པ་ཙམ་མ་ཡིན་པའི་མ་འོངས་པ་ཚང་མ་ལ་ཁྱབ་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་ནའི་ད་ལྟའི་འབྲེལ་ཡོད་བཀའ་བློན་ཁྲི་པ་རང་ཆགས་བསྡད་ཡོད་དུས། འདི་གྲོས་ཚོགས་ནང་བསྣམས་ཕེབས་ཡ་དཀའ་ལས་དཀའ་ངལ་ཏན་ཏན་ཡོད་རེད། བསམ་ཤེས་མང་པོ་གནང་ཡོད་རེད། གྲོས་ཚོགས་ནང་སླེབས་ཐུབ་ཡོད་མ་རེད། གང་ལྟར་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡང་ད་ཚོགས་གཙོས་ཀྱི་བཀའ་ཤག་ནས་མར་ཡིག་ཐོག་ཕེབས་པ་དེ་དྲན་གྱི་མི་འདུག་བཀའ་ཤག་ནས་ཡིག་ཐོག་མར་གནང་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་ལ་བཀའ་བསྡུར་བྱུང་ཡ་དེ་བཀའ་ཤག་དགོངས་པ་དེ་འདྲ་ཞིག་འདུག་ཟེར་ནས་བཀའ་བསྡུར་བྱུང་བ་མ་གཏོགས་ཅིག་བཀའ་ཤག་ལ་ཡ་ད་རིང་འཁྱེར་མ་ཡོང་ན་འགྲིག་གི་འདུག་ཟེར་ཡ་དེ་འདྲའི་གི་སྐད་ཆ་དེ་ཚོགས་གཙོས་ཀྱིས་ཡ་བཀའ་ཤག་ལ་ཡ་ལན་སྤྲད་པ་ཅིག་དྲན་གྱི་མི་འདུག་ད་འདི་ཡང་གལ་སྲིད་གྲོས་ཚོགས་ག་ཚོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ཚིག་ཐོ་ནང་ལ་གཟིགས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་ན་འདི་གཟིགས་བྱས་རྗེས་ལ་ཡ་གྲོས་ཚོགས་ལ་སྙན་སེང་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་གིན་བཀའ་ཤག་གི་གསལ་བཤད་ནང་ལ་གསལ་པོ་བྱུང་སོང་། ད་ལྟ་བཀའ་བློན་ཁྲི་པའི་གི་ཐ་སྙད་འདི་སྲིད་སྐྱོང་ལ་འགྱུར་བ་བཏང་པའི་རྗེས་འབྲེལ་གྱི་ཨ་ནི་སྲིད་སྐྱོང་གི་འགན་དབང་ལ་ཡ་འགྱུར་བ་འགྲོ་གི་ཡོད་མ་རེད། སྲིད་སྐྱོང་གི་འགན་དབང་བཅའ་ཁྲིམས་དོན་ཚན་19ནང་གསལ་བསྡད་པ་འགྱུར་བ་ག་རེ་འགྲོ་དགོས་ཀྱི་ཡོད་ནའི་གྲོས་ཚོགས་ད་ག་རང་ནང་གཏན་འབེབས་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གིས་འདི་འགྲོ་གི་ཡོད་མ་རེད། དེ་ནང་བཞིན་གྱི་སྲིད་སྐྱོང་གི་མཚན་བརྗེ་པོ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཡང་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་སྒྲོམ་གཞི་འདི་གཞུང་གི་འགན་འཛིན་རང་གི་མཚན་གནས་ཀྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། ཡང་རྒྱལ་ཁབ་དབུ་ཁྲིད་ཆགས་དགོས་ཀྱི་ཡོད་པ་ཡིན་ན་དེ་དེ་བཞིན་གྱི་ཡང་ཁོ་རང་ཁོ་རང་གི་བཅའ་ཁྲིམས་བསྐྱར་བཅོས་དང་། ཨ་ནི་སྤྱི་ཡོངས་ཀྱི་འཛིན་སྐྱོང་གི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་དང་གྲོས་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་ག་ཚོད་ལས་དོན་བྱེད་ཕྱོགས་ལ་ཡ་འགྱུར་བ་གཏང་དགོས་ཡ་གི་གནས་སྟངས་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ག་རེ་ཟེར་དགོས་རེད། ད་ད་རིང་དོན་དག་གཙོ་བོ་འདི་ཨ་ནི་གྲོས་ཚོགས་འདིའི་ཐོག་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་ཐུབ་པ་འདི་ཚོགས་གཙོ་སྦྲེལ་པོའི་ངོས་ནས་ཨ་ནི་ད་རིང་དེ་ཚོགས་འདུ་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡས་དང་། ཨ་ནི་དེ་མཉམ་དུ་ལམ་སྟོན་ཞུ་ཡས་འདི་ལ། དེ་རིང་དགོང་དྲོ་རང་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་སྲིད་སྐྱོང་དང་འབྲེལ་བ་ཡོད་པའི་གི་བསྐྱར་བཅོས་འགྲོ་དགོས་སའི་གི་དོན་ཚན་ཆ་ཚང་ལོག་ཚོགས་དྲུང་ལས་ཁུངས་ལ་ཡར་ཕུལ་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྩ་བའི་སྲིད་སྐྱོང་ཞེས་པའི་ཐ་སྙད་དེ་བོད་ཀྱི་ལོ་རྒྱུས་ནང་ཡོང་བཞིན་པའི་ཐ་སྙད་ཅིག་རེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གང་ཉིད་ནས་ཀྱང་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་རྩིས་ལེན་ཞུས་ཡོད་པའི་བཀའ་སློབ་ཀྱང་ཕེབས་ཡོད། ད་རིམ་པས་ང་ཚོ་དངོས་གནས་རང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ནས་ད་དེ་རིང་ང་ཚོ་དེ་དངོས་གནས་རང་ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་སེ་ཡར་ཐོན་པ་རེད། སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་མཆོག་གིས་བོད་ཀྱི་ལོ་རྒྱུས་ནང་སྲིད་སྐྱོང་གི་བྱུང་རིམ་སྐོར་གསུངས་དོན། སྲིད་སྐྱོང་གི་ད་ལྟའི་མིང་དང་པོ་དེ་ཕྱི་ལོ་1757ཙམ་ལ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་སུ་ལོ་གཅིག་ཚིག་དེ་བྱུང་བསྡད་ཡ་ཅིག་རེད་ཤག་ད་ཕྱི་ལོ་1751ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པས་ཨ་ནི་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ཏེ། ཨ་ནི་བཀའ་ཤག་བཙུགས། འོག་ལ་བཀའ་བློན་ལྷན་གྱི་ལས་རོགས་བཙུགས། དེའི་རྗེས་ལ་ཨ་ནི་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་བདུན་པ་ཁོ་རང་གི་ཆོས་ཕྱོགས་གཅིག་པུ་གི་མཛད་འཕྲིན་གྱིས་མ་གཏོགས་སྲིད་ཐོག་ལ་ཞེ་དྲག་ཅིག་མ་གནང་བ་ཡིན་ཙང་། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྲིད་སྐྱོང་གི་དགོས་པ་གི་བཀའ་མོལ་ཅིག་བྱུང་སྟེ། ཨ་ནི་སྲིད་སྐྱོང་འདན་མ་སྤྲུལ་སྐུ་དང་པོ་སྲིད་སྐྱོང་དང་པོ་དེ་ཆགས་པ་དང་། ཨ་ནི་ཕྱི་ལོ་1758ལོར་རྒྱལ་བ་སྐུ་ཕྲེང་བདུན་པ་སྐུ་གཤེགས་པའི་རྗེས་ལ་ཨ་ནི་ཅིག་སྲིད་སྐྱོང་དང་པོ་འདྲ་པོ་དེ་འདན་མ་སྤྲུལ་སྐུ་ཆགས་ཀྱི་འདུག་དེ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པ་དགུ་པ་10པ་11 12 13མ་འོངས་པ་ལ་ཅིག་ལ་སྲིད་སྐྱོང་རྒྱལ་ཚབ་གསུང་ཡག་དང་། ཡང་རྒྱལ་ཚབ་ཡང་བེད་སྤྱོད་བཟོ་མཁན་མང་ཆེ་བ་དེ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་ལ་སྲིད་སྐྱོང་། རྒྱལ་བ་རིན་པོ་ཆེ་སྐུ་མྱ་ངན་ལས་མེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་ལ་ཡང་རྒྱལ་ཚབ། སྐུ་འཚོ་བཞུགས་མེད་པ་མྱ་ངན་ལས་འདས་པའི་སྐབས་སུ་ལ་མང་ཆེ་བ་དེ་སྲིད་སྐྱོང་མིང་བེད་སྤྱོད་བཟོ་ཡག་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ཅིག་སྐུ་ཕེབས་ཚར་བ་དང་བཞུགས་ཡོད་པའི་སྐབས་སུ་ལ་ཡང་ཅིག་སྲིད་སྐྱོང་མིང་བཏགས་ཡ་དེ་འདྲ་གི་མང་པོ་ཅིག་ཡོང་གི་འདུག་ལྷག་པར་དུ་ནི་རྒྱལ་བ་སྐུ་ཕྲེང་13གྱི་སྐབས་སུ་དང་པོ་ང་ཚོ་སྐུ་མྱ་ངན་ལས་འདས་པའི་རྗེས་ལ་རྒྱལ་པོ་རྭ་སྒྲེང་སྤྲུལ་སྐུ་དེ་ལ་དེ་རྒྱལ་ཚབ་རང་བེད་སྤྱོད་བཟོ་གི་འདུག་ཕྱིས་སུ་རྒྱལ་བ་སྐུ་ཕྲེང་14པ་ཡང་སྲིད་ཕེབས་ཚར་བའི་རྗེས་ལ་སྟག་བྲག་རིན་པོ་ཆེ་གིས་སྲིད་ཀྱི་འགན་བཞེས་པའི་སྐབས་སུ་ལ་ཡང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་དེ་གསུང་གི་འདུག་དེ་ཡིན་དུས་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་སྲིད་སྐྱོང་དང་སྲིད་སྐྱོང་རྒྱལ་ཚབ་ཟེར་མིང་གི་འབོད་སྟངས་དང་བེད་སྤྱོད་བཟོ་སྟངས་དང་དེ་འདྲ་ཆགས་ཀྱི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དེ་གྲོས་ཚོགས་ནང་བཏོན་གནང་མཁན་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་དང་། རྒྱབ་སྐྱོར་གནང་མཁན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ནས་བསྐྱར་བཅོས་ཀྱི་བརྒྱུད་རིམ་སྐོར་གསུངས་དོན། བརྒྱུད་རིམ་མ་ཚང་ཚང་མས་མཁྱེན་མཁྱེན་པ་རེད་ཅེས་རེད་པ་ལ། ད་ནི་སྐྱབས་མགོན་རིན་པོ་ཆེ་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མང་ཚོགས་ཀྱིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་ཐོག་ལ་ཆ་ཚང་ཅིག་མར་རྩིས་སྤྲོད་གནང་པ་ཡིན་དུས་ཙམ་པ། སྐབས་དེ་དུས་ནས་ང་ཚོ་བཀའ་ཤག་ནང་ལ་དཀའ་སྡུག་བྱུང་རྗེས་བཅའ་ཁྲིམས་བསྐྱར་བཅོས་ཀྱི་ལེའུ་མང་པོ་ཅིག་ཕྱིན་ཚར་རེད། དེ་དང་བསྟུན་པའི་བསྐྱར་བཅོས་དགོས་ཡས་དེ་དེ་སྔ་ནས་དཀའ་སྡུག་བྱུང་བསྡད་པ་ཅིག་རེད། ད་ནི་གྲོས་ཚོགས་སྐབས་ལ་ཁྲིམས་འཆར་བསྐྱར་བཅོས་འཁྱེར་དགོས་ཡས་དེ་ཚོ་དུས་ཚོད་དང་ཆ་ནས་ཕྲན་བུ་ཅིག་ཏག་ཏག་མ་འདང་པའི་ཐོག་ནས་ཨ་ནི་ང་ཚོ་བསྣམས་ཐུབ་ཡོད་མ་རེད། ད་ལོ་འཁྱེར་དེ་ཚོ་ང་ཚོ་བཀའ་ཤག་རང་གིས་དཀའ་སྡུག་གནང་རྗེས་ད་གྲོས་འཆར་བཏོན་མཁན་ང་འཁེལ་བ་རེད་མ་གཏོགས། གྲོས་འཆར་རྒྱབ་སྐྱོར་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་གནང་བ་རེད། དེ་ཚོ་བཀའ་ཤག་ནང་ལ་དཀའ་སྡུག་གནང་རྗེས་ང་ཚོ་ལས་རིམ་ཆ་ཚང་བསྒྲིགས་པ་རེད། དེའི་ཐོག་ནས་ད་རེས་གྲོས་ཚོགས་ནང་ལ་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་དང་དགོས་མཁོ་དེ་གྲོས་ཚོགས་ནང་ལ་གསལ་བཤད་ཞུས་ཟིན་པ་ཡིན་དུས་དེའི་ཐོག་ལ་ངས་དམིགས་བསལ་འགྲེལ་བཤད་ཞུ་དགོས་མ་རེད་བསམ་གྱི་འདུག་ཡིན་ནའི་གྲོས་ཚོགས་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་མི་ཁོ་རང་ཚོའི་འཇིགས་ཞུམ་མེད་པའི་ཐོག་ནས་སོ་སོའི་བསམ་ཚུལ་དང་དོགས་པ་རྣམ་རྟོག་ག་རེ་ཡོད་པ་དེ་བཀའ་གནང་བ་རེད། དེ་ངས་རྒྱུ་མཚན་ལྡན་པ་ཅིག་དང་འོས་འཚམ་པ་ཅིག་རེད་བསམ་གྱི་འདུག་ཡིན་ནའི་མཐའ་མའི་དེའི་ཐོག་ལ་ཚང་མས་ཀྱི་སྤྱི་མོས་འགྲོ་ཡས་དེ་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་བ་ནང་བཞིན་གྲོས་ཚོགས་རང་གི་སྲིད་བྱུས་ཅིག་རེད་ལ། ཨ་ནི་དུས་ཀྱི་དགོས་མཁོ་རེད་པ་ཅིག་ཡིན་དུས་ཙམ་པ་དེ་འགྲོ་ཐུབ་པ་དེ་ང་ཚོ་བཀའ་ཤག་ངོས་ནས་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡས་དང་ཡག་པོ་བྱུང་པ་ཅིག་ལ་ངོས་འཛིན་རང་ཞུ་གི་ཡོད། དེ་འདྲ་སོང་ཙང་ད་རེས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཐོག་ལ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་མཚན་རྟགས་ཞུས་རྗེས་ད་ད་རེས་ནས་སོང་ནས་སྲིད་སྐྱོང་ཆགས་པ་རེད། ཨ་ནི་ད་རང་ཞོགས་ཀས་དེ་མཚན་རྟགས་གནང་དེ་འདྲ་གནང་གྲུབ་སོང་ང་། དེ་འདྲ་ཡིན་དུས་དེའི་ཐོག་ལ་ད་ཐ་སྙད་དེ་གལ་ཆེན་པོ་ཅིག་དང་ལོ་རྒྱུས་རང་བཞིན་གྱི་ཐོག་ནས་གནད་འགག་ཅིག་ཡོད་པ་ཡིན་དུས་ང་ཚོ་བཀའ་ཤག་ནང་ལ་རྟེན་འབྲེལ་གྱི་མཛད་སྒོ་སྟབས་བདེ་ཅིག་ཞུས་དེ་འདྲ་ཞིག་རེད། ལགས། ད་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་ནས་ཆ་ཚང་ཅིག་བཀའ་གནང་སོང་། འདི་ལྷག་ཅིག་ང་ཞུ་ཡ་མི་འདུག་ཡིན་ནའི་དེ་རིང་དངོས་གནས་དྲང་གནས་ད་དེ་རིང་པོ་ཟེར་ནའི་རེད། ཚོགས་དུས་ཁ་ཤས་ཅིག་སྔོན་ནས་ང་ཚོའི་ལས་དོན་སྒྲུབ་ཐུབ་དགོས་ཡ་ཅིག་གཞི་རྩའི་གི་གྲོས་ཚོགས་ཀྱི་ལས་དོན་མང་པོ་ཞིག་བྱས་ཏེ་ངས་དེ་ནས་ཕར་བཀའ་ཤག་གི་ཅིག་ཐུགས་ནང་ལ་བསྐྱར་བཅོས་དེ་གྲོས་ཚོགས་ནང་ལ་བསྣམས་ཕེབས་དགོས་ཡ་ཡོད་པ་ཅིག་དུས་ཚོད་རིང་ནས་དགོངས་པ་བཞེས་བསྡད་ཡོད་རེད། ཡིན་ནའི་ད་ད་ལན་དུས་ཚོད་ཚང་མ་ཅིག་འགྲིག་པ་བཟོ་འདྲ་བྱས་བྱས་ནས་རྟེན་འབྲེལ་གྱི་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་། ལྷག་པར་དུ་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་བགྲོ་གླེང་གཟབ་རྒྱས་གནང་བའི་ཐོག་ནས་ སྤྱི་མོས་གཏན་འབེབས་གནང་ཐུབ་པ་དེ་ང་རང་ཚོ་ཚང་མས་ཀྱི་གཟི་བརྗིད་གཅིག་སྒྲིལ་གྱི་ནུས་པ། ལྷག་པར་དུ་བོད་ནང་ནས་ཡིན་ནའི་ང་ཚོ་ད་ལྟ་མི་དེ་འདྲ་ད་ཅིག་ཕ་གི་ནས་ཚུར་ལན་བསྐུར་མཁན་བྱུང་སོང་། དེ་ནང་བཞིན་ཡིག་ཐོག་ནས་ཡིག་འབྲི་བྱས་བྱས་ནས་ཀྱི་ཨ་ནི་བཀའ་བློན་ཁྲི་པ་ཟེར་ཡས་ཀྱི་ཐ་སྙད་འདིའི་ཐོག་ལ་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་པའི་གི་བོད་ནང་ནས་བསམ་ཚུལ་འདུག་དེ་ཡིན་ཙང་ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་མང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ནས་ཆབ་སྲིད་ཀྱི་རྒྱུ་མཚན་གལ་ཆེན་པོ་ཅིག་གཟིགས་བྱས་ནས་སྲིད་སྐྱོང་བྱས་བྱས་ནས་བེད་སྤྱོད་བཏང་གནང་ཡག་དེ་དེ་རིང་ཁྲིམས་མཐུན་ཆགས་པ་དེ་ལ་དམངས་གཙོ་འགྲོ་ལུགས་ཐོག་ནས་ཁྲིམས་མཐུན་ཆགས་པ་དེ་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་མི་མང་གི་གཅིག་སྒྲིལ་གྱི་ནུས་པ་དང་དེ་ཡང་ཆབ་སྲིད་ཀྱི་དགོས་མཁོ་ཐོག་ལ་ང་རང་ཚོ་ཚང་མ་གཅིག་ཏུ་སྒྲིལ་ཐུབ་པ་དེ་ཞུ་ཡག་པོ་བྱུང་སོང་བསམ་པ་གཅིག་དང་། ལྷག་པར་དུ་ད་ལྟ་ཐ་སྙད་བེད་སྤྱོད་བཏང་ཕྱོགས་ཐོག་ནས་ནས་དཔེར་ན་སྲིད་སྐྱོང་ཟེར་ཡ་དེ་ཨ་ནི་ཨིན་ཇི་ནང་ལ་ཡིན་པ་ཡིན་ན། Political Leader ཟེར་ཡ་དེ་ཏག་ཏག་བསྡད་ཀྱི་འདུག་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་དེ་གའི་ཚང་མ་གཏིང་ཟབ་པོ་ཞེ་པོ་ཅིག་དང་ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་བསམ་མནོ་དེ་ནང་བཞིན་ལོ་རྒྱུས་ཐོག་ནས་མ་ང་ཚོ་ཁྲིམས་མཐུན་གྱི་བརྒྱུད་རིམ་དེ་གནས་ཡོད་པ་ཞིག་ག་ནས་འགྱུར་བ་དེ་ད་ལས་ཡག་པོ་ཞེ་དྲག་ཅིག་འགྲོ་ཐུབ་སོང་ལ། ཨ་ནི་དེ་རིང་དེ་གོ་སྐབས་འདི་ཟིན་བྱས་ནས་ངས་ང་ཚོ་སྲིད་སྐྱོང་མཆོག་ལ་ཡིན་ནའི་རེད། འཚམས་འདྲི་ཞུ་ཡ་དང་ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་མང་ལ་ཡིན་ནའི་འཚམས་འདྲི་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་དགོངས་པ་ཡོད་པ་ནང་བཞིན་བྱས་བྱས་ནས་ང་རང་ཚོ་མི་མང་ལ་མར་དམངས་གཙོ་གསོལ་རས་གནང་བྱས་ནས་ང་ཚོའི་དབུ་ཁྲིད་འོས་འདེམས་བྱེད་ཡ་གི་བརྒྱུད་ལམ་འདི་གསོལ་རས་གནང་ཡོད་པ། འདི་ནང་བཞིན་དམངས་གཙོ་འགྲོ་ལུགས་དང་མཐུན་པའི་ཐོག་ནས་གྲོས་ཚོགས་ནས་གཏན་ལ་ཕབ་པའི་གི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་ད་ལན་ང་ཚོ་ཡག་པོ་ཞིག་བྱུང་སོང་། དེ་ཡིན་ཙང་ད་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡག་གི་ཐོག་ལ་ཡིན་ནའི་དེ་ཚོ་ཐོག་ནས་འགྱུར་བ་ཐོག་ནས་ཅིག་ཕན་ཐོགས་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་པ་ཅིག་ལ་རེ་བ་ཆེན་པོ་ཡོད་ཟེར་ནས་ཞུ་ཡ་ཡིན། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚོད་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8་པ་ཚེས་12་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཇི་བཞིན་དང་ཕྱི་ཟླ་9་པའི་ཚེས་27་འབྱུང་འཕྲོད་གཟའ་ལོངས་ཚེས་ཆ་བཞིན། ཡང་སྔ་དྲོ་ཕྱག་ཚོད་8་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་མོ་ཟླའི་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་བཞིན་པས་དེ་ཉིན་ལས་གཞི་གསར་བ་འགོ་བཙུགས་མི་རུང་། ལྷག་པར་དུ་བསྲེག་སྦྱོར་འཁེལ་བས་ནད་པ་གཏར་སྲེག་དང་གཤག་བཅོས་བྱེད་པར་ངན་པས་ཡིད་གཟབ་གནང་དགོས། ཡང་སྒོས་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་དང་འབྲེལ་བའི་ལས་གཞི་རྣམས་འགོ་བཙུགས་མི་རུང་བས་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8་པ་ཚེས་13་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་མོ་ཟླ་དང་ཕྱི་ཟླ་9་པའི་ཚེས་28་འབྱུང་འཕྲོད་གཟའ་ཆུ། དང་སྔ་དྲོ་ཕྱག་ཚོད་8་དང་སྐར་མ་12་ནས་རེས་འགྲོགས་ཟླ་སྐར་མོ་འབྲུག་འབྱུང་འཕྲོད་གཟའ་ཉི་ཚེས་ཆ་བཟང་། འདི་ཉིན་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། དཀྱིལ་འཁོར་བཞེངས་པ། ལྷ་ཁང་དང་མཆོད་རྟེན་རྨང་འདིང་བ། ཁང་པ་གསར་དུ་རྒྱག་པ། ཉམས་གསོ་བྱེད་པ། ཁྱིམ་སྤོ་བ། ས་ཆ་ཉོ་བ། ཞིང་ལས་ས་བོན་འདེབས་པ། ནད་པ་གཏར་སྲེག་དང་སྨན་སྦྱོར་བྱེད་པ། རྒྱན་ཆ་ཉོ་བ། གཉེན་སྒྲིག་བྱེད་པ། ཚོང་ལས་གསར་འཛུགས་ལམ་དུ་འཇུག་པ། རྒྱལ་ཆས་བསྡུ་གསོག་བཅས་ལ་བཟང་བ་ཡིན། ཡང་སྒོས་ལོ་རྟགས་རྟ་དང་བྱ་སྤྲེལ་ཡིན་མཁན་ཚོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་རྟགས་རྟ་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། འོན་ཀྱང་འདི་ཉིན་བུ་ཡི་གནམ་སྒོ་འཁེལ་བས་ཕྲུ་གུ་ཆུང་ཆུང་ཁང་པའི་ཕྱིར་ཐོག་མར་སྒོ་འདོན་བྱེད་མི་རུང་བ་དང་ཕྲུ་གུ་སྐྱེས་སྐར་གཏོང་མི་རུང་བས་ཡིད་གཟབ་གནང་དགོས། ཐུགས་རྗེ་ཆེ།